ཨོ་ཡ། སྐུ་ཁམས་བཟང་དྲ་གྲོགས་ལྷན་རྒྱས། ད་དེ་ང་རང་ཚོ་ངམ་རིང་སྐྱིད་མཚོ། ངམ་རིང་སྐྱིད་མཚོ་དེ་རེད། ད་དེ་ཚོས་གཞི་ཁོ་རང་སྔ་མོ་རང་ནས་དེ་འདྲས་ཞིག་རེད། སྐྱ་ལོག་ལོག་འདྲ་པོ་ཞིག་ཡོད་རེད་ད། མཚོ་དེ་གཏིང་རིང་པོ་ཧ་ལས་པ་ཡོད་མ་རེད་ཟེར་གི་བ། སྐྱ་ལོག་ལོག་འདྲ་པོ་ཞིག་བྱས་ད་ཕི་ན་ཕ་རྫོང་རེད། ད་ཡིན་ན་ལས་ཕྱིས་སུ་ལོ་ཁ་ཤས་ད་ལོ་10་ཙམ་ཞིག་གི་ནང་ལོགས་ལ་ཚུར་ཨ་ནི། དངོས་གནས་དྲང་གནས་ཀྱི་མཚོ་དེ་ལས་མདོག་ཁ་དེ་འགྱུར་བ་ཤུགས་ཆེན་པོ་ཕྱིན་ཏེ་ཤོ་ཤར་ངོས་ག་རེ་ཡིན་ཟེར་ན་ད་རྫོང་གི་འཛུགས་སྐྲུན་དང་ཆུ་གཉིས་དང་ད་དེ་འདྲའི་གི་རྐྱེན་གྱིས་གཞན་མ་གཞི་ཁོ་རང་ལ་དེ་འདྲའི་སྐྱ་ལོག་ཙམ་ཅིག་ཡོད་རེད། ཨོ་ཡ་ན་ད་ཕ་ནས་ཕར་ཕྱིན་ན་སྐུ་འབུམ་ཟེར་གི་རེད། སྐུ་འབུམ་ཟེར། ད་ཕ་ནས་ཕར་ཕྱིན་ན་བྱང་སྐྱ་བོ་ཁ་ཐང་ཟེར་བྱས་བྱས་ད་ལྟ་ཕ་གི་ཁ་ཐུག་གི་གྲིབ་ནག་ཕ་གི་ཡོད་ས་དེ་དེ་ཁ་ཐུག་ཕ་གི་དེ་ག་དེ་ཅིག་ལ་རེད། དེའི་ཁ་ཐུག་དེ་ཡ། མཚོ་དེ་དགུན་ཁ། ག་རེ་རེད་ཅིག་གནམ་གང་ལ་ཡ། ཁྲིགས་རང་རྦད་དེ་མཚོ་ཆ་ཚང་ད་ག་འགྲིག་འགྲོ་གི་རེད་དེ་ཡང་ཕ་གི་སྒོ་སྒོ་ཅིག་རྩ་བ་ཉིད་ནས་འགྲིག་གི་མ་རེད། འོ་དེ་ག་རེ་ཟེར་དགོས་རེད་དེ་ཡ་མི་དཀྱིལ་འཁོར་ཅིག་གི་ཕ་གི་དེ་ག་རེ་ཟེར་དུས་འཁོར་དཀྱིལ་འཁོར་བྱས་པ་ན། དུས་འཁོར་དཀྱིལ་འཁོར་རང་ཡིན་ས་ཡོད། ཨོ་དེ་གི་མི་དེ་དཀྱིལ་འཁོར་ཅིག་སྔས་མ་ག་རེ་ཟེར་ངམ་རིང་གི་དུས་འཁོར་གི་དེ་དཀྱིལ་འཁོར་བྱས་ཨ་ནི་དཀྱིལ་འཁོར་གི་གསབ་གཞོང་བྱས་པའི་གི་ཐལ་ལ་ཅིག་ཡོད་རེད་པ། ཨོ་དེ་ཕ་གི་ཕར་སྤུངས་པ་རེད་ཟེར་གི་རེད། ད་མཚོའི་ནང་ལོགས་ལ་ཤོར་བ་རེད། ས་གཞན་དག་སྒང་ལ་ཡོད་ན་ནི་སྒོམ་ཤོར་གི་རེད་ཟེར་ཅིག་ཡོད་རེད་པ། ཨོ་དེ་འདྲས་བྱས་ཨོ་ཁོ་གི་མི་དཀྱིལ་འཁོར་དེ་གི་ད་བྱིན་རླབས་ཀྱི་ཁྲུས་རེད་ཅིག་ཕ་གི་རྦད་དེ་རང་སྒོ་སྒོ་བྱས་བྱས་ཅེས་འཁྱག་པ་མ་ཐེབས་བྱས་བྱས་བསྡད་ཀྱི་ཡོད་རེད་ཟེར་ཅིག་དེ་འདྲས་གསུང་སྲོལ་ཡོད་རེད་ལ་དངོས་སུ་ནི་ད་བར་ཐེབས་ཐུབ་ཡོད་མ་རེད། ཨ་ཡིན་རེད་རེད་ད། བྱ་འདྲ་པོ་དེ་དེ་དེ་ཚོ་དགོས། ཨ་ཡིན་རེད་ཤག་ངམ་རིང་སྐྱིད་མཚོ། བཤད་སྲོལ་གཅིག་ལ་སྐྱ་མཚོ་ཟེར་མཁན་ཅིག་བཤད་ཀྱི་འདུག་དེ་ད་དེ་ད་ཁོ་རང་ད་ག་ཟེ། དེ་རྩ་མེད་འགྲོ་བསམ་ས་རེད། རྨང་གཞི་སྐྱ་ལོག་ལོག་རེད། ད་དེ་གི་གཤམ་ལ་གླང་མཚོ་མགོ་ནག་འདུག་ག་ད་མཚོ་དེ་དངོས་གནས་དྲང་གནས་ཀྱི་ངོ་དེ་ད་རེ་རེ་གཡུ་མདོག་ཁ་འདྲ་པོ་ཅིག་ཡོད་རེད། དེ་ངས་ད་ཅིག་ཡིན་དེ་ཅིག་ཡོད་ཟེར་རོགས་གནང་། ཐུགས་རྗེ་ཆེ། ཨོ་ལགས་སོ། ད་མཚོ་དེ་ད་གིན་ངས་ཅིག་ངོ་སྤྲོད་ཞུ་གི་ཞུས་དེ་གླང་མཚོ་མགོ་ནག་དེ་མཚོ་གི་གཤམ་གྱི་ནང་གྲོང་ཚོ་ལ་ཡོད་པ་མ་ལུ་ལུང་ཟེར། ད་དེ་མཚོ་དེ་སྲིད་དེ་ཀྱི་ར། དེ་མི་སེར་མང་པོ་ཡོད་རེད་ད་མ། ད་དེ་ཡ། མཚོ་དེ་དཀྱིལ་དེ་དངོས་གནས་དྲང་གནས་ཀྱི་རང་བྱུང་གི་རི་རྡོག་རྡོག་ཅིག་ཡོད་རེད། ད་དེ་ང་ཚོའི་རྫོང་གི་ད་ཡུལ་སྐོར་བྱེད་ས་དེ་འདྲ་བཟོ་ཐུབ་ན་ཡག་པོ་ཡོད་རེད། ད་དེ་གང་ཡིན་ན་ཅི་ཆོག་མཆན་སྤྲད་མི་འདུག་ག་བཟོ་ཆོག་མི་འདུག་ག་ད་དེ་ཧང་སང་ཡོད་རེད། དེ་ག་དུས་དེ་མོ་ཊ་ག་ས་བཟོས། ཡུལ་སྐོར་པར་རྒྱབ་ས་བྱས་ཨ་ནི་དེ་དུ་བ། ལུང་པའི་ཐོན་ཁུངས་འདྲ་ཙག་ཏུ་མི་དགོས་བཙོང་ཡ་ད་ཅི་འདྲ་ཡག་པོ་ཡོད་རེད་པ། ཨ་དེ་ད་བྱེད་ཆོག་གི་ཡོད་མ་རེད་འཕྲོ་བརླག་རེད་པ། ས་ཆ་ཁ་ཤས་ལ་ནི་ད་དེ་མི་གི་ཆེད་མངགས་བཟོས་བྱས་འདྲ་མི་འདྲ་བཟོས་རྫུན་མ་བཟོས་བྱས་དེ་ཡུལ་སྐོར་རྒྱལ་པོ་བྱེད་ཐུབ་ཀྱི་ཡོད་རེད་པ། ད་ང་ཚོའི་དེ་དངོས་སུ་ཡོད་རེད། ད་དེ་ཡ་རྩྭ་རྩི་ཤིང་ལྟར་གྲུ་ཆུང་འདྲ་པོ་དེ་འདྲས་བྱས་ཤིང་གཞན་དག་གང་ཡང་ཡོད་མ་རེད། དེ་དཀྱིལ་དེ་ཟམ་པ་ཞིག་རེད། དེ་འདྲས་བྱས་ད་ག་འདྲ་བྱེད་ཆོག་གི་ཕངས་པོ་རེད་པ། ཨོ་འདྲ་རེད། ད་དེ་ངས་སྟོན་གྱི་ཡིན་དེ་བྱས། ངམ་རིང་སྐྱིད་མཚོ་བྱས། དེ་གླང་མཚོ་མགོ་ནག་བྱས། ཁ་ལ་ད་ལ་གླང་མའོ་ཚང་གི་མཚོ་མའོ་གང་གི་མགོ་ནག་ག་ནག་ཨོ་དེ་ངམ་རིང་སྐྱིད་མཚོ་ཡི་གེ་ག་རེ་ཟེར་དེ་བཤད་སྲོལ་ཅིག་ཡོད་རེད། ད་དེ་ངས་ཁྱེད་རང་ཚོར་འབུལ་རྩིས་ཞུས་པ་ཡིན་ན། སྐྱིད་མཚོ་ཟེར་དེ་མིང་དེ་ཡང་དེ་གླང་ཆེན་པོ་ཅིག་ཡོད་རེད་ཟེར་བ། དེ་མཚོ་དེ་ལ་བརྒལ་བྱས་བྱས་ཨ་ནི་དཀྱིལ་མ་བར་དུ་མ་གཏོགས་ཅིག་གི་ཆུ་གི་ཐིམ་ཡོད་མ་རེད་ཟེར། བྱས་ཙང་མཚོ་ཡི་གི་དེ་གི་ངས་གཏུམ་ཐུང་ཐུང་རེད་ཟེར་ཡོད་ཅིག་ཡོད་རེད་བ་དེ། ཨ་ནི་སྐྱིད་མཚོ་ཟེར་བྱས་བྱས་ད་ཁོ་དེ་ད་སྐྱིད་མཚོ་རེད་པ། ས་ག་ད་ཀ་ཡ་ད་སྐྱ་འགྲེང་བུ་སྐྱི་མ་ཟེར་སྐྱིད་མ་ཞེས་སྐྱིད་མཚོ་ཟེར། དཀྱིལ་མ་གོ་གི་དེ་མ་གཏོགས་པུས་མོ་ལྷག་ཙམ་ཅིག་མ་གཏོགས་ཅིག་ཐིམ་ཡོད་མ་རེད་ཟེར། མཚོ་དེ་ཡ་གླང་མཚོ་མགོ་ནག་ཟེར། ཨ་ནི་གླང་དེ་མཚོ་དེ་ཡ་བརྒལ་འགྲོ་དུས་ག་ནས་ཨ་མཚོ་དེ་གཏུམ་རིང་བ་བྱས་ནས་ཨ་ནི་ད་དེ་བཤད་སྲོལ་རེད། ད་སྙིང་རྗེ་མོ་འདྲ་བྱས་ཡོད་རེད། ཨ་ནི་གླང་དེ་མཚོའི་ནང་ལོགས་ཕར་བརྒལ་ཕྱིན་འགྲོ་དུས་ག་ནས་ཨ་ནི་གླང་དེ་གིས་དེ་བྱས་རེད། མགོ་དེ་ཏོག་ཙམ་ཅིག་མ་གཏོགས་ཅིག་ཨ་ཚང་མ་ལོ་མ་གང་ལྟར་ཐིམ་པ་རེད། ཨ་མགོ་དེ་ནག་ཏོག་ཏོག་ལ་ཡ་མཚོའི་ནང་ལ་འདུག་སེ་ཕྱིན་ཙང་ཨ་ནི་གླང་མཚོ་མགོ་ནག་ཟེར་བྱས་འོ་འདུག་སེ་བཏགས་པ་ཡིན་ཟེར་བྱས་བཤད་ཀྱི་རེད། ད་འདི་བཤད་སྲོལ་ཙམ་རེད། དམངས་ཁྲོད་ཀྱི་བཤད་སྲོལ་ཙམ་རེད་མ་གཏོགས་ཅིག་གི་རེད་ཤག་དེ་ཁོར་ཡུག་ཡག་པོ་ཡོད་རེད་ད། ད་ཡིན་ནའི་ལས་ང་རང་ཚོ་འགྲུལ་པ་ཡར་འགྲོ་མར་འགྲོ་བྱེད། ཨ་ནི་ང་རང་ཚོ་སོ་སོའི་ལུང་པའི་མི་གི་ད་ཡང་འདི་ལ་རེད་ད། ད་འདི་བར་ཚོ་ཀྲུང་ཉེ་ད་ཅི་ད་ཡོད་རེད། ད་དེ་འདྲའི་ད་འདི་ར་ཤེས་དམ་འདི་ཁ་ས་ཁ་ཅག་ཅག་ཅག་ད་ཕྱི་ཉིན་འདི་ཉིན་མ་རེད། ང་ཚོའི་གྲོང་ཚོ་གི་བདུན་གཅིག་ལ་ཉི་མ་གཉིས་དང་གཅིག་རྦད་དེ་གཙང་སྦྲ་བྱས་འགྲོ་གི་རེད། ད་གང་ལྟར་ལ་ཁྱི་ཡིན་འདུག་འགྲུལ་པའི་མང་པོ་ཞིག་སྲིད་ཐུབ་ཀྱི་ཁོ་ར་ཁོར་ཡུག་ལ་ཡ་འོ་དེ་སྐྱོན་ཞེ་པོ་ཅིག་བྱེད་ཀྱི་འདུག་ཨ་ནི་འགྲུལ་པ་མང་པོ་གིས་དེ་གཡུག་ཡས་ཀྱི་གོམས་གཤིས་འདུག་ག་ཆུ་བཞི་བཏུང་པའི་ནི་སྒེའུ་ཁུང་དེ་ནས་ཀྲག་སེ་གཡུག་ཟ་ཡི་ཟེར་བའི་འགྱིག་ཤོག་སྣོད་ཁུང་དེ་ལམ་སང་གི་དེ་དཔེ་མི་སྲིད་པའི་གོམས་གཤིས་ངན་པོ་རེད། དེ་ཁྱེད་རང་གིས་མ་བྱེད་ཤེས་ཡིན་བྱས་ན་དེ་དང་ཁོར་ཡུག་གཙང་མ་དེ་འདྲའི་འཛོམས་པོ་བཟོས་ཡོད་ན་མཐོང་གི་རེད་པ། འོ་དེ་རེད། ད་ངང་པའི་ངང་ཚང་བྲག་གི་གསེང་ད་དེ་ངང་པའི་ངང་ཚང་རེད། དེ་མ་ང་ཚོ་ཆུང་ཆུང་གི་དུས་དེ་ནས་ཟེར་ངང་པའི་སྒོ་ང་རྐུ་ག་འགྲོ་གི་ཡ་ཡིན་ཡ། ཨོ་ཡ་རེད་ཟེར་ཞུ་རྒྱུ་བྱས་སོང་། ཨོ་ཡ། ད་དེ་ད་གིན་ཁོང་ཚོ་ཁོ་ན་སྐྱིད་ཡོད་ནས་པར་ཆས་ལེན་པ་ཡིན་པ། ད་དེ་ཚ་ཤིང་དེ་ཡོད་རེད། ཚ་ཤིང་དེ་བྱང་ངོས་ཀྱི་ཚ་ཤིང་གི་པར་ཆས་ཡིན། ཨ་ད་མཚོ་འདི་དག་འདི་གཉིས་རྦད་དེ་འདྲེས་ཏེ་ཡོད་རེད། འདི་ནས་མར་བྱས་ཚང་མ་འདམ་ར་རེད། ཚང་མ་འདམ་ར་རེད། ད་ང་ཚོ་གྲོང་ཚོའི་མདུན་གྱི་འདི་ནས་མར་བྱས་བྱས་ཚང་མ་འདམ་ར་རེད། གྲོང་ཚོ་དེ་ཚོ་དེ་ནས་ས་ཞིང་བྱས། ད་འདི་ནི་ཚང་མ་འདམ་ར་རེད། ཨ་འདི་འདྲ་རེད། ད་བཟོ་ཡ་རེད། ངས་དེ་རང་ནས་བས་ཀྱི་ཅན་ལ་ཡ། ད་དེ་སྔ་མོ་ཡིན་ན་དེ་ཚོ་དེ། སྔ་མོ་ང་ཚོའི་ཕ་མ་རྣམ་པ་གི་སྐབས་ལ་ཡིན་སོང་ན་ད་དེ་ཚོ་དེ་ཡང་ཀོ་རུ་ཅིག་ལ་ཆར་ཆུ་དཀོན་པོ་བྱས་བྱས་ཞེ་པོ་ཅིག་མ་ཆགས་པ་རེད་ཟེར། སྔོན་མ་རི་ཕ་གིའི་མདུན་ལ་ཕར་ཐད་ཀ་ད་ཅི་ད་འགྲོ་ཐུབ་རེད། ད་ད་ལྟ་སེམས་ཐག་རེད་འདུག་བ། ཀོ་རུ་ལ་ཡང་ཆུ་མང་པོ་ཡང་ཆགས་ཅིག་བྱས་བྱས་བྱས། ད་རྦད་དེ་དེ་ནས་ཡང་མཚོ་དེ་ནས་རབ་སྤྲད་འདུག་དེ་ནས་ཆུ་སྐྱེས་ཡོང་གི་རེད། དེ་ནས་ཆུ་སྐྱེས་མཚོ་ལ་ཡར་རྒྱུག་འགྲོ་གི་རེད། ཨ་འདྲ་རེད། ཨ་ནི་དེ་གཉིས་རྦད་དེ་མཚོ་ཁ་ཐུག་གི་ཆགས། དེ་ཡང་ཁ་ཐུག་གི་ཆགས་དུས་ཞོགས་ལྷོ་གི་རྩྭ་རི་དེ་གའི་དེ་ད་ང་ཚོའི་སེམས་ཅན་ར་ལུག་ད་དེ་ཚོ་གི་ཟ་མ་ཐུབ་བྱས། ཨ་ནི་དེ་ནས་ཡ་ལོ་ལྟར་རེ་བཞིན་ས་རྒྱབ་ས་རྒྱབ་ས་རྒྱབ། ད་དེ་ཡ་ལ་ཉག་ལ་ར་བ་མཐོ་པོ་གང་ལ་གང་འཚམ་ཆགས་བསྡད་ཤག་སྔ་མོ་ཡིན་ན་ཁོ་རང་ཁ་ཐུག་ད་ག་སོ་རེད། ཁོད་སྙོམས་བསྡད་ཡོད་རེད་ས་ཆ། ད་དེ་འདྲ་རྦད་དེ་མཚོ་དེ་ཁང་ཨ་ནི་དེ་གི་དེ་འགྲོ་ས་བཟོས། ས་རྒྱབ་ས་རྒྱབ་ས་རྒྱབ། ད་རྦད་དེ་མཐོ་པོ་ཞེ་པོ་ཆགས་བསྡད་རེད། ས་དེ་བ་ནས་བརྐོ་བྱས་བྱས་ཀོང་ཐང་ཡག་པོ་ཆགས་བསྡད་འདུག་ཨོ་འདྲ་རེད་ཤག་བྱས་བྱས་རྣམ་པ་ལྷན་རྒྱས་ལ་ཡ། ཨོ་ད་སི་ངམ་རིང་སྐྱིད་མཚོ་དང་གླང་མཚོ་མགོ་ནག་གི་འགྲེལ་བཤད་ཐུང་ཐུང་ཅིག་གང་འདུག་འདུག་འདྲ་པོ་ཅིག་ཞུ་ཡ་བྱས་སོང་། ཨོ་འདྲ་ཡིན། ཨ་ལས་སོ་སོའི་ཆ་རྒྱུས་དེ་རྒྱུས་ཡོད་པ་རེད་པ་དེ། ད་སོ་སོ་དེ་དྲག་ལྷུང་ས་རེད་དེ་རེད་པ། ད་ཡ་ཡིན་ནའི་ལས་གྲོང་ཚོའི་གི་མི་སྙིང་རྗེ་དེ་ཡ་ས་ཆ་རྡོ་ཆག་གནང་མཁན་ཚོ་གི་དེའི་ཆུ་དེ་ཁེངས་པོ་ཞེ་དྲག་བྱས་ན་དགའ་པོ་གནང་གི་མ་རེད། ག་རེ་ཡིན་ཟེར་ན་ཆུ་དེ་ག་ཚོད་ཁེངས་ནའི་ལས་མདུན་གི་མི་གི་གླིང་ཚ་དེ་ག་ཚང་མ་ལོ་ཆུ་གི་མར་ནུབ་འགྲོ་གི་རེད་པ། བ་ཕྱུགས་ལ་ཞེ་དྲག་ཟ་ཡ་མི་འཇོག་བྱས། ད་ལྟ་བ་ཕྱུགས་རྦད་དེ་མཚོའི་དཀྱིལ་རེད་པ་ཕ། ག་བྱས་བྱས་ཟ་གི་འདུག་པ། དེའི་ཆུ་དེ་ག་ཚོད་སྐམ་ནའི་ལས་གླིང་འདི་རྒྱ་ཆེ་ཐོན་གི་རེད། མ་ནས་མ་ཐོན་ད་གླིང་ཚ་བསྟན་འཛིན་ཞེ་པོ་ཅིག་འདུག་ག་འོ་དེ་གླིང་ཚ་འདི་རྒྱ་ཆེ་ཐོན་དུས་ཙང་ཡང་གྲོང་ཚོའི་མི་གི་དགའ་པོ་གནང་མེད། ད་ང་རང་ཚོ་འགན་འཁྲི་མེད་པ་ཟེར་ནས་མི་འདུག་ཡང་མི་ཕྱི་ལོགས་ཁག་གི་ཡུལ་སྐོར་ཕེབས་མཁན་དེ་ཚོ་བྱས་ན་ཨ་ནི་དེ་ཡང་མཚོ་དེ་ཚོ་དང་འདམ་ར་དེ་ཅིག་ཅིག་ཡོད་ན་ཞེ་པོ་ཅིག་ཡོད་རེད་པ་སྐྱིད་པོ། འོ་འདི་རེད་ཤག་ཐུགས་རྗེ་ཆེ། ད་གཙོ་བོ་དེ་ཆར་པ་བཏང་དགོས་འདུག་ཆར་པ་མ་བཏང་ན་ཡག་པོ་མ་རེད། ཆར་པ་བཏང་དང་ད་དེ་ཆུ་རི་དེའི་མིང་ལ་སྤོ་འདོན་ཟེར། རི་སྤོ་འདོན། རི་དེའི་རྩེ་ལ་འཛེགས་ཕྱིན་པ་ཡིན་ན་ལྷ་རྩེ་རྫོང་མཐོང་གི་རེད། དེ་ནས་ཕར་སྤྲིན་པས་བཀབ་མེད་ན་ཇོ་མོ་གླང་མ་ཡག་པོ་ཞིག་མཐོང་གི་རེད།